ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཉིན་གུང་བདེ་ལེགས། ཨ་ནི་ད་ད་ལྟ་རང་ནང་ལ་སླེབས་ཚར་ཙམ་ཅིག་ཡིན་ར། ཨ་ནི་ང་ད་གིན་ཞོགས་ཀས་ང་རོགས་པ་ཞིག་ནང་ལ་འགྲོ་ཡིན་པ། མོ་ལ་དེ་རོགས་པ་ཅིག་དགོས་འདུག་ར། ཨ་ནི་ངེད་ཀྱི་ལས་ཀ་བྱེད་ས་གཅིག་པ་རེད། ཨ་ནི་མོ་རྩ་ལ་ཞོགས་ཀས་འགྲོ། བློ་བཟང་གཉིས་ཞོགས་ཀས་འགྲོ་ར། ཨ་ནི་ཕར་ཆུ་ཚོད་12་བར་དུ་ཕ་གིར་ལྷག་ཟེར་ར། དེ་ནས་ནི་ང་ཁ་ས་དེ་ད་ལྟ་ལོང་ཨའི་ལན་གྱི་རོ་ཛི་ཝེལ་ཕིལ་མོལ་ལབ་ཞིག་འདུག་འོ་འདི་ལ་འགྲོ་ཡིན་པ། ཁ་ཅིག་ལ་ན་ང་རྒྱ་གར་ལ་བསྐུར་ཡ་ཅ་ལག་ཁ་ཤས་ཉོ་ཡོད་ར། འདི་ཞོར་དུ་ལ་ཕ་ནི་ནི་རྩ་ལ་འདུག་ཆུ་ཕྱེད་ཀ་ལང་གར་བཞག་ཨ་ནི་འོ་འདི་འགྲོ། ཨ་ནི་ཚང་མ་ཚར་རྗེས་ད་ལྟ་ནང་ལ་སླེབས་ཚར་ཙམ་ཞིག་སྐར་མ་15་20་འགྲོ་ཟེར་ར། ནང་ལ་སླེབས། ཨ་ནི་དུག་ལོག་ཚོ་བརྗེ་པོ་རྒྱག་པ་ཇ་མ་དེ། དེ་པ་ཇ་མ་དེ་ད་གིན་ད་ལྟ་འགྲེལ་བཤད་རྒྱག་པ་ཇ་མ་དེ་ག་ཅི་དེ་ངེད་ཀྱིས་ཨན་བོག་སིང་བྱས་ཡོད་ར། བི་ཌིའོ་ད་ཡ་རག་མ་སོང་། ཁ་སང་ངས་བི་ཌིའོ་བླུགས་ཡིན་ད་ར། བི་ཌིའོ་འགྲོ་མི་འདུག་ངས་དེ་འགྲོ་རེད་བསམ་ཟེར་ར། བི་ཌིའོ་འགྲོ་མི་འདུག་ར། ཨ་ནི་ད་རིང་འགོ་ནས་བླུགས་ཡ་ཡིན། ཡག་པོ་བྱུང་སོང་མ་འགྲོ་ནི། ཨ་ནི་ང་འོ་འདི་བི་ཌིའོ་འདི་དང་འོ་འདི་ངས་ཨན་བོག་སིང་བི་ཌིའོ་ཅིག་བླུགས་ཡོད་ར། འོ་འདི་དང་པོ་འགྲོ་མི་འདུག་ར། ཨ་ནི་འོ་འདི་བྱས་ནས་ངས་ཀྱི་ད་འོ་འདི་ཨན་བོག་སིང་འདི་དང་ད་ལྟ་ཨན་བོག་སིང་བྱས་བྱས་ར། འོ་འདི་མཉམ་དུ་མཐུད་ནས་ཨན་བོག་སིང་གཅིག་བཟོས་བཞག་ཡིན་པ། ཨ་ནི་འོ་འདི་རེད། ཨ་ནི་ད་ལྟ་འོ་འདི་དེ་ཚོ་པ་ཇ་མ་དེ་ཚོ་པུ་ར་ངས་ཀྱི་ཨན་བོག་སིང་བྱས་བཞག་ཡོད། དེ་ཚོ་དཔེ་ཡག་པོ་རེད་དེ་དོ། པ་ཇ་མ་པུ་ར་ཀོ་ཊོན་ག་ཅིག་བྱས་ཡོད། ཡག་པོ་འདུག་དེ་ལུག་ལུག་ར་ཡོད། ཡག་པོ་དཔེ་བདེ་པོ་འདུག་གཟུགས་པོ་ལ། ཨ་ནི་འདི་ཕུ་ཐུང་འདི་ཨེ་འདྲ་རེད་དེ། འདི་སིལ་སིལ་འདྲ་བོ་བྱོས་ཨ། ཨེ་འདྲ་འདྲ་བོ་ཡ། ཕུ་ཐུང་སིལ་སིལ། དེ་འདྲ་འདུག་ཕུ་ཐུང་དེ་མཐོ་པོ་དང་བི་ཌིའོ་ནང་ལ་དེ་འདུག་འོ་འདྲ་རེད། ཨ་ནི་འདི་རྐང་པ་འདི་པ་ནི་ཨེ་འདྲ་རེད། སིལ་སིལ་ཡོད། ཨེ་འདྲ་སིལ་སིལ་འདྲ་བོ་ཡ། འོ་དེ་འདྲ་རེད། དཔེ་གཟུགས་པོ་ལ་དཔེ་འཇམ་པོ་འདུག་ར། འཇམ་པོ་བྱས་དཔེ་བདེ་པོ་འདུག་ར། རིང་ལའིཊ་དེ་ག་རེ་ཡིན་པ་མ་ག་ན་མི་འདུག་དེ་གློག་འདི་དང་དེ་གློག་འདི་ཚོ་མི་འདུག་ཁ་དཀར་པོ་ཞེ་དྲག་མི་འདུག་ར། ཨ་ནི་དེ་ཞེ་དྲག་མཐོང་གི་མི་འདུག་ཁྱོད་ཚོ་ང་ལ་ག་འདྲ་མཐོང་གི་ཡོད་ན་ག་ཤ་མོ་སྟངས་ཨེ་འདྲ་ཅིག་བཞག་ཡིན་པ། ཨ་ནི་འོ་དེ་འདྲ་རེད། ཨ་ནི་ད་འདི་ག་ཅིག་ངས་ཀྱི་ད་ནི་ཨན་བོག་སིང་བྱས་བཞག་ཡོད་ར། བྱས་ཚར་རེད། བི་ཌིའོ་དང་འགྲོ་མི་འདུག་ལ་སང་། ཨ་ནི་ད་ཡག་པོ་དེ་ད་རིང་ག་ཅིག་དེ་ངས་ག་རེ་ཉོས་བཞག་འོ་འདི་དང་ཨ་ནི་ཁ་སང་ངས་བི་ཌིའོ་ཨན་བོག་སིང་བྱེད་རྒྱུ་འདི་ངས་ཀྱི་མཉམ་དུ་མཐུད་བྱས་གཅིག་བཟོ་བཞག་གི་ར། ཁ་སང་བི་ཌིའོ་དེ་ཐུང་ཐུང་མ་དེ་ཡོད་མ་རེད། ཨ་ནི་འོ་འདི་བྱས་ནས་ད་ང་དེ་རིང་འོ་འདྲ་རེད། དེ་རིང་ངས་ཞོགས་ཀས་ཏོག་ཙམ་བརྒྱབ་ཡོད་ར་བི་ཌིའོ། ཨ་ནི་འོ་འདི་ཨན་བོག་སིང་དེ་མེད་པ་བྱས། ཞོགས་ཀས་ཏོག་ཙམ་བརྒྱབ་རྒྱུ་དེ་དང་ང་ཚོ་ལམ་ཁ་དང་མོལ་ལ་སླེབས་རྒྱུ་དེ་ཚོ་ང་བི་ཌིའོ་ཁ་ཁ་བཏང་གིན་ར། ཨན་བོག་སིང་དེ་ང་གཅིག་པོ་ཁ་ཁ་བཏང་ཡིན། ད་དེ་རིང་ངས་ག་རེ་ཉོས་ལབ་ན། ད་འདི་ཁ་སང་ངས་ཀྱི་ཤིན་ནས་ཅ་ལག་ཁ་ཤས་ཤིག་མངགས་རེད། འདི་ལཱ་སི་སླེབས་སོང་། འདི་ད་གིན་ཞོགས་ཀས་སླེབས་ཤག་ད་དེ་ཁ་སང་མཉམ་དུ་སླེབས་དགོས་ར། འདི་སླེབས་མི་འདུག་ངས་ཁ་སང་སུ་ཊར་ཅིག་མངགས་ཡིན་ར། སུ་ཊར་ཅིག་མངགས་ཡིན་ད་འདི། ཨ་ལ་སུ་ཊར་དེ་ཨེ་འདྲ་རེད་དེ། དེ་འདྲའི་སུ་ཊར་ཞིག་འདུག་དེ། དེ་སུ་ཊར་ཅིག་མངགས་ཡིན་པ། ཁ་སང་ངས་ཀྱི་དེ་འདྲའི་སུ་ཊར་ཅིག་ཨན་བོག་སིང་བྱས་ཡིན་པ། དེ་ངས་ཀྱི་དེ་ནས་ཉོས་ཡིན་པ་ཁ་སང་། སོ་ཧོ་ནས་ཇི་ཡུ་ལ་སོ་ཇི་ཡུ་ལབ་ད་འོ་ཙ་ཉོས། ད་དེ་ངས་ཤིན་ནས་ཉོས་ཡོད་རེད་དེ། ཁ་སང་ཉི་མ་ངས་ད་ལྟ་དེ་ཨན་བོག་སིང་ཁ་ཤས་བྱས་ཡོད་ར། འོ་འདི། ད་འདི་ཁ་ས་འདི་ལཱ་སི་སླེབས་སོང་། འདི་ཁ་སང་གཞན་པ་འདི་ཚོ་པར་སླེབས་ཚར་སོང་ར། འོ་དེ་ངས་ཨན་བོག་སིང་བྱས་བཞག་ཡོད། ཨ་ད་དེ་རིང་ངས་ཀྱི་ག་རེ་ཉོས་ཡིན་ལབ་ན། མང་པོ་དེ་ཉོས་མེད་ར། ཡིན་ན་ཁ་ཤས་ཤིག་ཏོག་ཙམ་ཉོས་ཡིན་ར། ཨ་ནི། འདི་ད་འདི་ཚོ་ཚང་མ་ང་རྒྱ་གར་ལ་བཏང་ཡ་རེད། ད་ང་ཚོ་སྤུན་ཀྱག་རྒྱ་གར་འགྲོ་དགོས་ར། ཨ་ནི་རྒྱ་གར་ལ་རྔན་པ་བཏང་ཡིན་པ། ཨ་འདྲ་ཡིན་ན་ས་དེ། ཨ་ནི་ངེད་ཀྱི་འདི་བྷིར་ཀེན་སི་ཊོག་ཅིག་ཉོས་ཡིན་ར། བྷིར་ཀེན་སི་ཊོག་བྷིར་ཀེན་སི་ཊོག་འདི་ཡོད་ས། འདི་ཀོ་བ་ག་ཅིག་དེ་ཡོད། འདི་ཀོ་བ་ཕྱི་ཐང་ལོག་ཡོད་དོ། ལེ་དར་ག་ཅིག་རེད་དེ་དོ། ཨ་ཙི་ག་རེ། ལེ་དར་ག་ཅིག་རེད་དེ་དོ། རྒྱ་གར་ལ་བསྐུར་ཡ་རེད་རྔན་པ། སུ་ལ་བསྐུར་ཡ་ཡིན་མིན་དེ་ལབ་མ་དགོས་པ་བྱེད། ཨ་ནི་འདི་ཚོ་ཚང་མ་ད་རྒྱ་གར་ལ་རྔན་པ་བསྐུར་ཡ་རེད་ར། འོ་ད་ཕྱིན་ཏེ་སྐོར་མཁན་འདི་དེ་གར་བཞག་ཁོ་རང་ཚོ་རང་གི་འདི་གོ་ལ་ནི་པར་རྒྱབ་བཏང་སོང་། ད་འདི་འདྲ་བོ་ཡིན། ཀོ་བ་འདི་ད་ག་རང་རེད། ཡིན་ནའི་ཀ་ལར་ཁོ་ཚོ་བསྐུར་རྒྱུ་དེ་འདྲ་བོ་འདྲ་བོ་རག་ཡ་དཀའ་ལས་ཁག་པོ་འདུག་རག་གི་མི་འདུག་ཨ་ནི་ཏེས་ཏེས་འདྲ་བོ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 ་ཡོད་ཅོག་ཅིག་ཉོས་བཞག་ཡིན་པ། ཨ་ནི་ཀོ་བ་འདི་དེ་རང་རེད། འདི་ཀོ་བ་དེ་དཔེ་ལེ་དར་དཔེ་ཡག་པོ་རེད་དེ། ཉི་མ་ང་ལ་ཨེ་འདྲ་ཅིག་སེར་པོ་ཅིག་ཡོད་ར། ངའི་བུ་མོ་ལ་སྤྲད་ཡིན་པ། ལེ་དར་འདི་རེད། ག་ལ་བ་རེད། པགས་པ་ཕྱི་ཐང་ལོག་རྒྱུ་རེད་པ་ཞིག་འདུག་འོ་འདི་རེད། འདི་འདུག་བྷིར་ཀེན་སི་ཊོག་འོ་འདི་གཅིག་ཉོས་ཡིན། ཨ་ནི། Birkenstock དེ་གཅིག་བྱས། Birkenstock གཅིག་བྱས། ཨ་ནི་བིར་ཀིན་ཅ་ལག་ཁོང་ཚོ་ཚོ་ལ་ཅ་ལག་ཉོས་ན་འདུག་ཨ། ཨ་ནི་ཅ་ལག་གཞན་པ་མོ་ཇ་འདི་ཉོས་ན་མི་འདི་མོ་ཇ་ལ་སྒོར་མོ་10་རེད་ཤག་ར་ཡ། ཨ་ནི་མོ་ཇ་ལ་སྒོར་མོ་2་ལ་མོ་ཇ་རག་ཟེར་ཏེ་སྒོར་མོ་2་ལ་མོ་ཇ་ཆ་གཅིག་ཆ་གཉིས་ཆ་གསུམ་ཆ་བཞི་ཆ་ལྔ། མོ་ཇ་འདི་ལ་སྒོར་མོ་2་དང་མོ་ཇ་ཆ་ལྔ་ལ། ཨ་ནི་དེ་ཇར་ནི་ལ་ཟེར་ཚོང་ཁང་ཅིག་ཡོད་ང་ཚོ་ཀུན་སི་མོལ་ལ་ཡོད། དེ་འོ་འདི་ཉོས་ཡིན་པ། ཁོ་ཚོའི་རྩ་ལ་ཅ་ལག་ག་རེ་ཉོས་ན་བ་ནི་ཨ་ནི་མོ་ཇ་དེ་ཉོས་ན་མོ་ཇ་དེ་སྒོར་མོ་10་ཡིན་ན་མི་འདོད། སྒོར་མོ་10་རེད་ཤག་ར། ང་ལ་སྒོར་མོ་2་ལ་རག་སོང་མོ་ཇ་ཆ་ལྔ་ར། ད་ལྟ་ང་ཚོ་ཀུན་སི་མོལ་ལ་ཡོད་རེད་དེ་གལ་སྲིད་ཁྱོད་རང་ཚོ་ཡང་བིར་ཀིན་སི་ཊོག་འདྲ་བོ་དང་ཨ་ནི་ཅ་ལག་གཞན་པ་འདྲ་ཉོ་ག་འགྲོ་ཡ་ཡིན་ན། ཉོས་ན་མི་འདོད་ཨ་ནི་ཨོམ་སུ་མི་འདོད་ཁོ་ཚོ་གི་ལག་ཁར་སླེབས་འདུག་ཨོམ་སུ་དེ་འདྲ་ཉོས་ན་ཁྱོད་རང་ཚོ་སྒོར་མོ་2་རེད། སྒོར་མོ་2་ལ་ཨོམ་སུ་འདི་རག་གོ་རེད་ལག་ཁར་སླེབས་འདུག་ང་ཉོས་བཞག་ཡིན་པ། རྒྱ་གར་ལ་རྔན་པ་བཏང་ཡིན། འདི་ཉོས་བཞག་ཡིན་ར། ཨ་ནི་ངེད་ཀྱི་ཡུ་ནི་ཀོ་ལོ་ནས་ཡུ་ནི་ཀོ་ལོ་ལ་དེ་བྱས་དགོངས་དག་ལོ། ཡུ་ནི་ཀོ་ལོ་ནས་ང་འོག་འཇུག་དེ་ཕུལ་སི་ལིབ་འོག་འཇུག་ཡོད། ང་ལ་འོག་འཇུག་ཕུལ་སི་ལིབ་དེ་འདྲ་འོག་འཇུག་ཀྲབ་ཀྲབ་དེ་འདྲ་མེད་ར། ཧབ་མང་དྲགས་ཡོད་ཕུལ་བཅས་མེད་ར། ཕུལ་གཉིས་དེ་ཅིག་ཡོད་ར། གཉིས་དེ་ཐམ་མཐུག་པོ་རེད། ཨ་ནི་ངེད་ཀྱི་ད་ལྟ་དེ་འདྲའི་ཀྲབ་ཀྲབ་དེ་ཕུལ་སི་ལིབ་ཀྲབ་ཀྲབ་དེ་འདྲ་འདུག་ཨ། དེ་ཀྲབ་ཀྲབ་ལ་ནམ་ཨོ་སི་མཐུག་པོ་འདུག་ར། ཕུ་ཐུང་ཡང་འདྲ་ཡོད་ཅེས། ཨ་ནི་ནམ་རྒྱུན་ང་ཚོ་ད་འདི་ནང་ལོགས་ལ་གྱོན་འདི་སྒང་ལ་ང་ཚོ་ཧབ་སི་ལིབ་གོན་ན་བ་ནི་ཨ་ནི་ནང་ལོགས་ཕུ་ཐུང་ཡོད་ཅོ་ཡོད་ར། དེ་ཡག་པོ་འདུག་དྲོ་པོ་འདུག་ཨ་ནི་འོ་དེ་ང་རང་ལ་ཉོས་ཡིན་ར། ཀ་ལར་དངོས་གནས་ཀྱང་གཉིས་གསུམ་ཅིག་ཉོ་དགོས་བསམ་ད་ར། ཡང་ཀ་ལར་ཡག་པོ་མི་འདུག་ཨ་ནི་ངས་ཀྱི་དེ་ཀི་རིམ་ཀ་ལར་དེ་ཉོས་ཡིན་ར། སྒོར་མོ་འདིར་བཞག་སྒོར་མོ་29་དང་པེ་ཤ་90། དེ་དོ་སྒོར་མོ་29་དང་པེ་ཤ་90་རེད་ཤག་ར། ཨ་ནི་ངས་ཀྱི་ཀ་ལར་དེ་གཅིག་ཀི་རིམ་ཀ་ལར་འདྲ་བོ་ཅིག་དང་ཨ་ནི་གཅིག་གྷི་རེ་འདྲ་བོ་ཅིག་ཉོས་ཡིན་པ་དེ། ད། དེ་རེས་ནང་ལོགས་གོན། ཨ་ནི་དེ་ནང་ལོགས་གོན། འདི་སྒང་ལ་སོ་སོ་འོག་འཇུག་ཧབ་སི་ལིབ་འདྲ་བོ་ཅིག་གོན་ན། ང་ཡང་འོ་དེ་འདྲ་གོན་ཡ་དགའ་བོ་ཡོད། ཞེ་པ་ཡ་ཧབ་སི་ལིབ་དེ་ཅོག་པོ་གོན་ན་བས་ན་འཁྱག་གི་འདུག་ཡ་གྲང་མོ་འདུག་འདི་གོན་ན་མི་འདུག་འདི་ཡ་དེ་རེད་བ་ནི་མཐུག་པོ་འདུག་འདི་རེད་འདི་བ་ནི་རེད་དཔེ་ཡག་པོ་འདུག་གུང་ཁ་ལ་གོན་ཡ་ར། འདི་ང་རང་ཉོས་ཡིན་པ། ང་རང་གཉིས་ཉོས་ཡིན་ར། ང་རང་གོན། ཨ་ནི་འདི་བྱས། ཨ་ནི་ཡུ་ནི་ཀོ་ལོ་ནས་ཇེ་ཀེ་ཊི་ཅིག་ཉོས་ཡིན་ར། ཇེ་ཀེ་ཊི་འདི་སེལ་ལ་རག་སོང་། ཇེ་ཀེ་ཊི་འདི་ད་ལྟ་སེལ་བཏང་ཤག་པ་ཕར་ཇེ་ཀེ་ཊི་ཞིག་འདུག་དངོས་གནས་བྱས་ན་སྒོར་མོ་179་རེད་ཤག་ར། ཨ་ནི་179། འདི་ག་ཅིག་འདི་ག་ཡིན་སོང་། ད་ཅི་ཡོད་འདི་ཡིན་སོང་། ཡུ་ནི་ཀོ་ལོ་ག་ཅིག་བྱས་ན་འགུལ་འདི་ལ་དངོས་གནས་བྱས་ན་སྒོར་མོ་འདི་རི་ཡལ་པི་རའི་སི་དེ་179་རེད་ཤག་ར། 179་ལ་ཨ་ནི་ང་ལ་ཇེ་ཀེ་ཊི་དེ་ལ་ག་ཚོད་རག་སོང་ལབ་ན། ཨ་ནི་དེ་ཇར་ནི་ག་ཅིག་དང་ཡུ་ནི་ཀོ་ལོ་དེ་དང་། ཡུ་ནི་ཀོ་ལོ་ག་ཅིག་དེ་ལ་བརྒྱ་དང་། ཨ་ལེ་179་རེད། 179་ལ་ཨ་ནི་སྒོར་མོ་99.90་ལ་རག་སྒོར་མོ་100་འགྲོ་གི་རེད་ད། སྒོར་མོ་79་ཁྱད་པར་འདུག 79་ཌི་སི་ཀའུན་ཊི་རག་དེ་ལས་དངོས་གནས་བྱས་ན་ཝན་འདི་པ་ཕར་ཇེ་ཀེ་ཊི་དེ་ལ་སྒོར་མོ་179་རེད་ཤག་ར། འདི་ཡག་པོ་འདུག་འདི། འདི་ནང་ལོགས་ནས་འདི་ང་ཨེ་འདྲ་དགའ་བོ་ཡོད། ཁ་ཤས་འདུག་ཨ་ཇེ་ཀེ་ཊི་ཁ་ཤས་ཚེར་གཅིག་པོ་ཨེ་འདྲ་བརྒྱབ་སྟེ་ཚེར་ཨེ་འདྲ་མཐོང་བསྡད་འདུག་ང་གཅིག་དགའ་མེད་པ་འདུག་འདི་ཀ་བར་འདུག་ཨ་དེ་ཚེར་བརྒྱབ་ན་བ་ནི་ཀ་བར་བརྒྱབ་བརྒྱབ་ཡས་འདུག་ཨ། འདི་ལ་ཀ་ལར་ནག་པོ་མ་གཏོགས་མི་འདུག་ར། ནག་པོ་དང་དཀར་པོ་འདུག་ཨ་འདི་ཝ་ཊར་པུ་རུབ་བྱས། ནང་ལོགས་ལ་བ་གི་དེ་ཚང་མ་དེ་ཕི་ལིས་ག་ཅིག་རེད་ཤག་ར། པ་ཕར་ཇེ་ཀེ་ཊི་ཡོད། ཨ་ནི་སྒོར་མོ་179་ལ་ང་ལ་སྒོར་མོ་100་ལ་རག་སོང་། ང་སྒོར་མོ་100་ལ་དེ་ཇེ་ཀེ་ཊི་དེ་སེལ་ལ་རག་སོང་ར། ཨ་ནི་ཡག་པོ་བ་ནི་འདུག་ཨ་ནི་སོ་སོ་གལ་སྲིད་ཞྭ་མོ་དགོས་ཡོད་ན། ཞྭ་མོ་དེ་འདི་ནང་ལོགས་ཡོད་ས་རེད། ཨ་ལས་ཞྭ་མོ་མི་འདུག་ཡོད་ས་མ་རེད། ཞྭ་མོ་ཡོད་ས་མ་རེད། ཞྭ་མོ་མེད་ན་ཁྱད་མི་འདུག་ཨ་ནི་འདི་ཇེ་ཀེ་ཊི་དེ་སྒོར་མོ་100་ལ་རག་སོང་། སེལ་ལ། སེལ་ལ་རག་སོང་ར། འདི་ག་ལ་ང་རང་ལ་ཇེ་ཀེ་ཊི་ཅིག་ཉོས་ཡོད་ར། ཇེ་ཀེ་ཊི་ངས་ཁ་སང་ཨོན་ལའིན་ལ་བལྟས་ཡིན་པ། ཨོན་ལའིན་ལ་བལྟས་ཡིན་ད་ཇེ་ཀེ་ཊི་དེ་ཨོན་ལའིན་ལ་སའིཛ་མི་འདུག་ད་འདི་ལ་དངོས་གནས་བྱས་ན་པི་རའིས་ག་ཚོད་རེད་ཤག་ལབ་ན། ཁ་རེ་ཁོང་ཚོ་གིས་དེ་བཀའ་བྱས་ཟེར། འདི་ཁོང་ཚོ་ལ། འདི་ག་ཅིག་དངོས་གནས་པི་རའིས་དེ་ག་ཚོད་ཡིན་པ་ང་ལྟ་ཡ་རག་མ་སོང་། ཡིན་ན་འདི་སེལ་བཏང་ཤག་སེལ་ལ་རེད་ཤག་ར། སྒོར་མོ་79། 79་དང་པེ་ཤ་90་ལ་རག་འདི་ཇེ་ཀེ་ཊི་དེ་སེལ་རེད་ཤག་ར། དེ་ ད་འདི་ངས་ད་ལྟ་འདི་ཨོན་ལན་ལ་འགྲོ་ན་ཧ་གོ་རུ་བཅུག་ང་ཕ་གི་ལྟ་ཡ་རག་མ་སོང་སེལ་དེ། ང་གོན་ཊྲའི་བྱེད། ཨ་ནི་སའིཛ་ནོ་ཏག་ཏག་འགྲིག་བྱེད་ར། ཨ་ནི་ང་རང་ལེན་བཞག་ཡིན་པ། འདི་ཇེ་ཀེཊ་དེ་ངས་ཁ་སང་ཨོན་ལན་ལ་ལྟ་ཡ་ད་ར། ཨོན་ལན་ལ་སའིཛ་མི་འདུག་འདི་ང་རང་ཡག་པོ་རག་མི་ཌི་ཡམ་ཉོས་ཡིན་པ་ངས་ཀྱི། ག་ཅི་ལབ་ན་སི་མོལ་ཉོས་ན་མི་བདེ། འདི་འདི་ག་མ་གཏོགས་སླེབས་མི་འདུག་ག་ཅི་དེ་འདྲ་བྱས་ན་དཔེ་ཊའིཊ་ཆགས་འདུག་ར། ད་འདི་མི་ཌི་ཡམ་ཉོས་ན་ཏག་ཏག་འདུག་ཨ། འདི་འདི་ག་མ་གཏོགས་སླེབས་འདུག་ཨ་ནི་ང་འདི་ཏེས་ཇེ་ཀེཊ་དེ་ནས་རིང་པོ་ང་མི་འདོད་ཡ། ཇེ་ཀེཊ་རིང་པོ་དང་ལོང་དང་ཨེ་འདྲ་དེ་ང་ཇེ་ཀེཊ་དེ་འདྲས་དགའ་ཡ་བྱེད་ཀྱི་ཡོད་ར། ང་ལ་ད་ལྟ་དེ་འདྲས་དགའ་བྱེད་དེ་ད་ལྟ་ནོར་ཕེ་སི་བྱས་ཨེ་ལོ་བྱས། ནོར་ཕེ་སི་དང་ཨེ་ལོ་བྱས། ཨ་ནི་ཉི་མ་ཡུ་ནི་ཀོ་ལོ་ག་གཅིག་ཡོད་ར། ཧབ་དེ་གམ་འདབ་ཡ། འདི་དེ་ཏག་ཏག་རེད་ཤག་ར། སོ་སོ་ཨེ་འདི་དཔེ་བཙིར་རྒྱུ་ཊའིཊ་ཨེ་འདི་མེད་པ་བྱས་ལུས་འདུག་བ། དེ་འདུག་ང་མི་ཌི་ཡམ་ཉོས་ཡིན་པ། འདི་སོ་སོ་ལས་ཀ་འགྲོ་དུས་ཙམ་པ་གོས་ཐུང་གོན། འདི་ནང་ལོགས་ལ་ཕུལ་སི་ལིབ་ཅིག་གོན། འདི་གོན་མི་འདུག་འདི་ཡ་ཏེས་ལའི་ནིང་འདྲ་བོ་ཡོད་འདུག་འོ་འདི་རེད། འདི་སྙིང་རྗེ་མོ་འདུག་ངས་ཀྱི་ཁ་སང་ཨོན་ལན་ལ་ལྟ་ཡིན་འདུག་ར། སའིཛ་ཅི་ཡང་མི་འདུག་སའིཛ་ཚང་མ་ཨེགས་ཊྲ་སི་མོལ་མ་གཏོགས་མི་སི་མོལ་དང་མི་ཌི་ཡམ་ལཱརྗ་དང་ཅི་ཡང་མི་འདུག་ར། ཨ་ནི་འདི་ཁ་སང་ཨ་ནི་ང་ཇེ་ཀེཊ་ལྟ་དུས་ཙམ་པ་ལ་བུ་མོ་སེག་ཤན་ལ་འགྲོ་ཡིན་པ། ཏག་ཏག་འདི་མཐོང་སོང་གི། འདི་ཡག་པོ་བྱུང་ཤག་བསམ་ལྟ་ཡིན་འདུག་ར། སའིཛ་དང་པོ་ངས་ཀྱི་སི་མོལ་སའིཛ་དུ་གོན་ནས་ལྟ་ཡིན་ར། སི་མོལ་སའིཛ་གོན་དུས་ཙམ་པ་འདི་ཊའིཊ་བྱེད་ཀྱི་འདུག་འདི་ཨེ་འདྲ་ལུག་ལུག་ཨེ་འདྲ་ཆགས་མི་འདུག་ཨ་ནི་ངས་ཀྱི་ལྟ་ཡིན་ད་མི་ཌི་ཡམ་འདུག་མི་ཌི་ཡམ་འདི་ལེན་པ་མི་ཌི་ཡམ་ཏག་ཏག་འདུག་ཨ་ནི་འདི་ཡོད་ཁར་ས། འདི་ནང་ལོགས་ལ་འབབ་ཀྱི་འདུག་སྟེ། འདི་སྔོན་མ་ལ་ལོ་གཉིས་སྔོན་ལ་ཅིག་དར་སོང་ཡ་ཇེ་ཀེཊ་ཅིག་ད་ལྟ་ང་ལ་ནག་པོ་ཅིག་ཡོད་རེད། པ་ཕར་ཇེ་ཀེཊ་ནག་པོ་ཅིག་ཡོད་ར། འོ་འདི་འདྲ་བོ་འོ་འདི་འདྲ་བོ་རེད་ཤག་འདི་དཔེ་ཡང་པོ་འདུག་ཇེ་ཀེཊ་དཔེ་ཧལ་ཀ་བྱས་དཔེ་དྲོ། ད་ཡུ་ནི་ཀོ་ལོ་ག་ཅིག་ཇེ་ཀེཊ་དེ་ཚོ་ཚང་མ་དྲོ་ཡོད། ཚང་མ་ཧ་གོ་ཡོད། དཔེ་ཡག་པོ་འདུག་སྟེ། ཡང་པོ་དཔེ་ལའིཊ་བྱས། ཡག་པོ་བྱུང་སོང་། ང་ད་འདི་ཁ་སང་དང་པོ་རང་ངས་ཨོན་ལན་ལ་ལྟ་ཡིན་རོ། སྙིང་རྗེ་ལ་བསམ་ས་ཡ། ཨོན་ལན་ལ་ཅིག་ལྟ་ཡིན་ད་ར། ཨོན་ལན་ལ་མི་འདུག་ཁ་ཅིག་ལ་སའིཛ་མི་འདུག་དེ་རིང་ང་ཏག་ཏག་ཕ་གིར་རག་སོང་། ངས་འདི་ཉོས་བཞག་ཡིན་པ་དེ། འོ་འདི་རེད། ད་དེ་རིང་ང་ཅིག་ཨན་བོག་སིང་འདི། འདི་ང་རང་བྱས། ཊི་ཤར་འདི་ང་རང་འདི་གཅིག་དང་ཊི་ཤར་འདི་གཉིས་ཉོས་ཡིན་ར། ཨ་ནི་འདི་ང་རང་ང་ཅིག་དེ་ད་ལྟ་ང་ཕར་ཧེང་བྱས་ཡིན། དེ་བྱས། ཨ་ནི་འདི་ཇེ་ཀེཊ་དང་ད་ལྟ་བར་གིན་སི་ཊོག་འདི་ང་རྒྱ་གར་ལ་བཏང་ཡ་རེད། རྒྱ་གར་ལ་རྔན་པ་བཏང་ཡ་རེད་ར། ཨ་ནི་འོ་འདི་བྱས་ནས། འདི་སང་ཉིན་ང་འདི་ཀེ་ན་ཊི་ཀ་ལ་འགྲོ་ཡ་ཡིན་པ། སང་ཉིན་ཀེ་ན་ཊི་ཀ་ལ་ཅ་ལག་འདི་སྐྱེལ་ག་འགྲོ་ཡ་ཡིན། འདི་སང་ཉིན་སྐྱེལ་ག་འགྲོ་ཡ་ཡིན། འདི་རང་འདི་མོ་ཇ་འདི་དང་། འདི་ར། འདི་ཚོ་ང་སང་ཉིན་སྐྱེལ་ག་འགྲོ་ཡ་རེད། ཨ་ནི་ད་འདི་ཚོ་ང་འདི་ང་ཁ་སང་ཤིན་ནས་ཉོས་ཡིན་ར། ཤིན་ནས་ནག་པོའི་འགྲོ་སྟེ། ཀ་ལར་བ་ནི་དཔེ་ནག་འགྲོ། ནང་ལོགས་ལ་ཊི་ཤར་ཅིག་གོན། ཨ་ནི་འདི་གོན། འདི་སྒང་ཀོཊ་ཅིག་གོན་ཏེ་དྲོ་སི་པོ་ཡོད་ས་རེད། ཡག་པོ་འདུག་ད་གི་ཤིན་ནུ་ཚོ། ཤིན་ནང་ལ་འདུག་ཨ། ཅ་ལག་ཁེ་བོ་བྱས། ཉོ་ཤེས་ན་ཅ་ལག་ཉོ་སྟངས་ཤེས་ན་མི་འདོད། ཅ་ལག་དཔེ་ཡག་པོ་རག་གི་འདུག་ར། ཉོ་སྟངས་ཤེས་ན། ཨ་ནི་ཧ་མོ་ན་ཐེབས་ཐེབས་ཐེབས་ང་ན་ནི་ཅ་ལག་གོ་བསྟོན་ལེགས་འདུག་ད། ཨ་ནི་འདི་ག་ཅི་རེད། ཇར་ནི་ག་ཅི་འདི་ལ། དངོས་གནས་བར་གིན་སི་ཊོག་འདི་ལ་སྒོར་མོ་154དང་པེ་ཤ་99རེད་ཤག་ར། ད་155འདྲ་པོ་རེད་ཤག་ར། 155བྱས་པ་ལ་ཊེགས་དང་ཚང་མ་བསྡོམས་ནས། ཊེགས་དང་ཚང་མ་བསྡོམས་ནས་སྒོར་མོ་178། རེད། 178རེད་ཤག་ར། ཊོ་ཊལ་ཚང་མ་བསྡོམས་ནས། བར་གིན་སི་ཊོག་ལ། བར་གིན་སི་ཊོག་ལ་སྒོར་མོ་150འདྲ་པོ་རེད་ད། ཨ་ནི་མོ་ཇ་འདི་ལ་སྒོར་མོ་གཉིས། མོ་ཇ་ཆག་པ་མོ་ཇ་ཆག་ལྔ་འདུག་ཨ། འདི་ལ་སྒོར་མོ་གཉིས་ལ་རག་སོང་ར། སྒོར་མོ་གཉིས་ལ་མོ་ཇ་ཆག་ལྔ་རག་སོང་། ག་འདྲ་ཡག་པོ་འདུག་ཨ་ནི་མོ་ཇ་ཆག་ལྔ་འདི་རག་སོང་། ཨ་ནི་ག་ཅི་ན་བར་གིན་སི་ཊོག་ཁོ་ཚོ་ད་ལྟ་འདི་ཇར་ནི་ལ་ཟེར་གྱི་འདུག་ཨ། ཇར་ནི་ནང་ལ་ཨ་ནི་གལ་སྲིད་ཁྱོད་རང་ཅ་ལག་ག་རེ་ཉོས་ན་བ་ནི་རེད་ཤག་ཇུ་ཏ་ཅ་པལ་མོ་ཇ་ཁ་ཅིག་ད་ག་རེ་ཉོས་ན་བ་ནི། ཁྱོད་རང་མོ་ཇ་ཉོས་ན་ཁྱོད་ཚོ་ཌིས་ཀའུན་ཊི་སྤྲད་ཀྱི་འདུག་ཇར་ནི་ལ་ཟེར་སོང་། ང་ཚོ་ཀུན་སི་མོལ་ལ་ཡོད་རེད། ཁྱོད་ཚོ་འགྲོ་ན། གལ་སྲིད་ཉོ་ཡ་ཡིན་ན་མོ་ཇ་དགོས་མཁན་དེ་འདྲ་ཡོད་ན་སྒོར་མོ་གཉིས་ལ་མོ་ཇ་ཆག་ལྔ་དེ་འདྲ་རག་གི་འདུག་ཨ་ནི་འདི་ཚོ་ག་རེ་རེད། འོ་འདྲ་པོ་རེད། ད་ངེད་ཀྱི་ཁ་སང་ངེད་ཀྱི་ཤིན་ནས་ཨན་བོག་སིང་ཅིག་བྱས་ཡོད་ར། འོ་འདི་བི་ཌིའོ་དེ་བླུགས་ཡིན་ད་ར་འགྲོ་མི་འདུག་ཡག་པོ་བྱུང་ཤག་ད་ངས་འོ་དེ་ཁ་སང་ཨན་བོག་སིང་བྱེད་མཁན་དེ་ཐུང་ཐུང་ཅིག་མ་དེ་མ་རེད། ཁ་ཅིག་ལ་ང་ལས་ཀ་ནས་སླེབས་དང་ལམ་སང་ཨན་བོག་སིང་བྱས་ཡིན་པ། ང་རང་པས་ནི་ཁ་ཕྱེ་ནས་ལྟ་དགོས་ར། ཨ་ནི་ང་རང་ཁ་ཕྱེ་ནས་ལྟ་ཞོར་དུ་ལ་ངས་ཁྱོད་ཚོ་བི་ཌིའོ་ཅིག་བཟོས་བཞག་འོ་བསམ་སོང་། ད་ངས་འོ་འདི་བི་ཌིའོ་དེ་དང་འདི་བི་ཌིའོ་དེ་མཉམ་དུ་མཐུད་བྱས་ནས་ཨན་བོག་སིང་གཅིག་གི་རིང་པོ་ཅིག་བཟོས་བཞག་ཡིན་ར། ཨ་ནི་དེ་རིང་དགོང་དག་བི་ཌིའོ་དེ་བླུགས་ཀྱི་ཡིན། ཨ་ནི་ཨ་རི་ལ་བསྡད་མཁན་དེ་ཚོ་དགོང་དག་ལྟ་ཡ་རག་གི་རེད། ཨ་ནི་རྒྱ་གར་ལ་བསྡད་མཁན་དེ་ཚོ་སང་ཉིན་ཁྱོད་ཚོ་ཡར་ལངས་དང་བི་ཌིའོ་སླེབས་བསྡད་ཀྱི་རེད། ད་ངས་ཁ་ཅིག་བི་ཌིའོ་དེ་མི་ཁ་ཤས་འདུག་བི་ཌིའོ་ཨོ་དེ་རིང་ཆུ་ཚོད་9་པ་ལ་བི་ཌིའོ་བླུགས་ཡ་ཡིན་ལབ་ད་ང་ཨེ་འདྲ་ཡོང་གི་མ་རེད། ཁ་ཅིག་ལབ་ན། ལས་ཀ་འགྲོ་ཚུར་སླེབས་འདྲ་བྱས་ན་ཡོང་གི་མི་འདུག་ཨ། དཔེ་དཀའ་ལས་འདུག་ཨ། ཨ་ནི་ཁ་སང་ངས་ཡིན་ཡ་ཨབ་ལོཌ་བྱས་ཕྱིར་ད་འགྲོ་མི་འདུག་ཨ། བི་ཌིའོ་ངས་འགྲོ་རེད་བསམ་ད་ལྟ་ལྟ་འདི་འགྲོ་མི་འདུག་ཨ། འགྲོ་བ་རེད་ཤག་ད་འོ་དེ་གཉིས་དེ་ཨན་བོག་སིང་གཉིས་དེ་ངས་མཉམ་དུ་མཐུད་ནས་གཅིག་བཟོས་བཞག་ཡིན་ར། དེ་འདི་ཨན་བོག་སིང་དང་ཁ་སང་ཨན་བོག་སིང་དེ། འོ་འདྲ་བ་རེད། ཨ་ནི་དེ་རིང་ག་ཅིག་དེ་ད་གཞན་པ་དེ་ང་ཚོ་ད་ང་རོགས་པ་ནང་ལ་འགྲོ། དེ་ནས་ང་ཚོ་མོལ་ལ་འགྲོ་བྱེད་དགོས་ཚང་མ་ད་ཏེས་ཏེས་ཏེས་བི་ཌིའོ་བཟོས་བཞག་ཡོད་རེད། འོ་དེ་གཅིག་པོ་དེ་མཐུད་ནས་ཨ་ནི་འོ་དེ་གཉིས་དེ་གཞན་པ་བཟོས་བཞག་ཡིན་ར། བི་ཌིའོ་གཞན་པ་གཅིག་བྱས། འདི་བི་ཌིའོ་གཅིག་བྱས། བི་ཌིའོ་གཉིས། ཨན་བོག་སིང་གཅིག་དང་ཨ་ནི་དེ་རིང་མོལ་ལ་འགྲོ་རྒྱུ་དང་འདི་ང་ཚོ་རོགས་པ་ནང་འགྲོ་རྒྱུ་བི་ཌིའོ་ཏེས་ཅིག་བརྒྱབ་ཡོད་ངེས། འོ་ཡ། ཨ་ནི་ང་དེ་རིང་བི་ཌིའོ་གཉིས་སླེབས་ཀྱི་ཡོད་ར། དེ་རིང་དགོང་དག་བི་ཌིའོ་གཉིས་བླུག་གི་ཡིན། འོ་འདྲ་བ་རེད། ཨ་ནི་ཚང་མ་ལོ་ལོ་གཉིས་དེ་ཨན་བོག་སིང་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་གཟའ་ཉི་མ་ལ་ང་ཚོ་ཡང་སང་ཉིན་ང་ཚོ་ཀེ་ན་ཊི་ཀཊ་འགྲོ་ཡིན་པ། ཨ་ནི་ཀེ་ན་ཊི་ཀཊ་ལ་ང་ཚོ་འགྲོ་དུས་ཙམ་པ་ལ་ག་རེ་བྱས་སོང་ག་པར་འགྲོ་སོང་ཨ་ནི་ངས་བི་ཌིའོ་ཏེས་ཏེས་ཏེས་བཟོས་བཞག་འོ་ར། ང་ཚོ་གཟའ་ཟླ་བ་ལ་གུང་སེང་རེད། ཨ་ནི་གཟའ་ཟླ་བ་ལ་བི་ཌིའོ་བཟོས་རག་ན་བཟོ་དགོས། བཟོས་མ་རག་ན་ང་འདི་གཅིག་མེད། ང་དངོས་གནས་བྱས་ན་སེན་མོ་བཟོ་ག་ཡ་སེན་མོ་བེ་ནི་བཟོ་ག་འགྲོ་དགོས་ཡོད་ར། ཨ་ནི་སེན་མོ་འདི་འདི་བེ་ནི་གོ་སོང་། ཨ་ནི་རྐང་པ་ག་ཅིག་སེན་མོ་འདི་མཐེ་བོ་འདི་བེ་ནི་འདི་གོ་སོང་ར། ཨ་ནི་འདི་སེན་མོ་འདི་ཀ་ལར་འདི་ཚང་མ་བསུབ་ནས་ཨ་ནི་སེན་མོ་ཀ་ལར་བྱུག་དགོས་བསམ་སོང་ར། ད་ནི་ཨ་ཁུ་ཚོ་ལ་འགྲོ་ཡ་ཡིན་པ་ཡིན་ད་དེ་རིང་འགྲོ་ཡ་རག་ས་མ་རེད། ཨ་ནི་སང་ཉིན་འགྲོ་ཡ་རག་གི་མ་རེད། ཨ་ནི་ང་སང་ཉིན་ཀེ་ན་ཊི་ཀཊ་འགྲོ་དགོས་ར། དགོང་དག་ནང་ལོག་གི་མ་ར། ཨ་ནི་ང་གཟའ་ཟླ་བ་ལ་ང་ཨ་ནི་ཊི་བེ་ཊན་ས་ལོན་ལ་འགྲོ་ཡ་ཡིན། ཨ་བུ་རྩ་ལ་རྐང་པ་ལག་པ་གཉིས་ཀ་བཟོ་ག་འགྲོ་ཡ་ཡིན་པ། ཨ་ནི་གཟའ་ཟླ་བ་ལ་བཟོས། ཨ་ནི་གཟའ་མིག་དམར་ལས་ཀ་འགྲོ་དགོས་ར། འོ་དེ་བྱས་ང་རང་ད་ག་རེ་ག་རེ་བྱེད་ཡ་ཡོད་དོན་ཚང་མ་ཏག་ཏག་ཏག་བྱེད་བཞིན་ཡིན་པ། ད་རིང་འདི་ང་ད་ཤོ་པིང་དེ་རིང་མ་བྱེད་ན་ང་འགྲོ་ཡ་རག་གི་མ་རེད། ག་ཅི་ལབ་ན། ང་ཚོ་སྤུན་ཀྱག་དེ་ཚོ་ནེག་སི་ཝིག་འགྲོ་གི་རེད། ནེག་སི་ཝིག་ཁོང་ཚོ་འགྲོ་དུས་ཙམ་པ་ང་ལས་ཀ་ཡོད་ར། ད་འོ་དེ་ང་ད་རིང་པུ་ར་མགྱོགས་པོ་མགྱོགས་པོ་བྱས་ཉོས། ཨ་ནི་སང་ཉིན་ཕར་འགྲོ་སྐྱེལ། ཨ་ནི་ལས་ཀ་ཚར་སོང་། ཨ་ནི་ང་རང་ཅ་ལག་བས་ནི་ཉོ་ཡ་རག་སོང་། ཨ་ནི་ཕར་སྐྱེལ་ཡ་རག་ཅ་ལག་གོ་ལག་ངན་དེ་གི་བས་ནི་ཅ་ལག་ཏག་ཏག་ཁོ་རང་རག་རོ། ད་ཁོ་རང་ལག་རྒྱུ་དེ་རང་ཏག་ཏག་རག་རེད། ཨ་ནི་འོ་དེ་རེད། ལག་རྒྱུ་དེ་རག་སོང་། ཨ་ནི་ངེད་ཀྱི་ཁ་ཚིག་མ་ནང་གི་ནང་ཆས་འདྲ་བོ་ད་ཨ་རྒྱ་ནི་ངས་ཁ་སང་སྐྱོགས་འདྲ་བོ་དང་ཨ་ནི་ཐབ་ཅི་དང་ཨ་ནི་ང་ཚོ་ཧ་ཡང་ཚ་བོ་ཚ་བོ་ཟིན་དུས་ཙམ་ལ་ཨ་འདྲས་ཡ་སྐྱ་ཡ་དེ་དང་དེ་ཚོ་ཚང་མ་ངས་ཉོས་བཞག་ཡོད་ར། འོ་དེ་མཉམ་དུ་བསྐུར་ཡིན་པ་སང་ཉིན། ཨ་ནི་ང་ཚོ་ཁྱི་དེ་ལ་ང་ཚོ་ཁྱི་དེ་འདྲ་ཧ་སི་ཀི་ཡོད་ར། ནང་ལ་ཁྱི་ཆེན་པོ་ཅིག་ཡོད་རེད། འོ་འདི་ལ་ངས་ཀྱི་ཁ་ཚ་ཤམ་པུ་ཅིག་ཉོ་ན་བསྐུར་ཅིག་ལ་སང་ཉིན་སྤུན་ཀྱག་ཕོ་གི་ཨ་ནི་ང་ཁོ་ཁྱི་དེ་ལ་པེཊ་སི་ཀོ་ལ་ཞིག་འདུག་འོ་འདི་ལ་ང་ད་ལྟ་བར་བཅར་འགྲོ་མ་མྱོང་། ད་སང་ཉིན་ང་ཀེ་ན་ཊི་ཀཊ་འགྲོ་ན་ང་ཨ་སུ་ང་གཉིས་གཉིས་དེ་ཨ་སུ་ལ་རོགས་པ་བྱེད་ལ་ན་ང་པེཊ་སི་ཀོ་ལ་འདི་ལ་ཅིག་འགྲོ་ཡ་ཡིན་པ། ཁྱི་ག་ཅིག་འདི་ལ། འདི་ལ་འགྲོ། ཨ་ནི་ཁོ་ལ་རྩེད་མོ་རྩེ་ཡ་ཁ་ཤས་འདྲ་བོ་ཅིག་གཅིག་གཉིས་ཅིག་རྩེད་མོ་རྩེ་འདྲ་བོ་ཅིག་ཉོས། ཨ་ནི་ཁ་ས། གལ་ཆེ་ཤོས་དེ་ཕོ་ངའི་སྤུན་ཀྱག་ཕོ་ག་ལ་ནི་ཤམ་པུ་ཅིག་བསྐུར་རོགས་བྱེད་ལ། ཁོ་ལ་ཤམ་པུ་མགོ་བཀྲུ་ཡ་ཡ། མགོ་བཀྲུ་ཡ་ས་ཁོ་གཟུགས་པོ་བཀྲུ་ཡ། ག་ཅི་ལ་ན་ང་ད་ཤེས་ར་ད་ད་གྲུམ་འདྲ་པོ་རིང་པོ་ཆགས་ས་རེད། ཡིན་ན་ད་ངས་རོབས་ལ་ན་ང་ཁ་སང་རྒྱ་གར་ལ་དེ་ཁང་པ་ཚང་མ་རེ་ནོ་ཝེ་ཤན་བྱས་ར། ཐབ་ཚང་དང་ཕྱི་ལོགས་ག་ཅིག་དང་དེ་ཚོ་ཚང་མ་ད་ནང་རྩི་བཏང་རྒྱུ་དང་དེ་ཚོ་ཚང་མ་ནང་ཚང་མ་རྩི་བཏང་ཐབ་ཚང་ཚང་མ་རེ་ནོ་ཝེ་ཤན་བྱས། ནང་གི་ཕྱི་ལོགས་ལ་ནང་ཚོ་ནང་གི་ཕྱི་ལོགས་དོན་དང་ཚང་མ་ནང་གང་ཚང་ཕྱི་ལོགས་པུ་ར་ལ་ངས་ཊའིལ་སི་བཏིང་ཡིན་པ། ཨ་ནི་འོ་དེ་ཚོ་བྱས། ཐབ་ཚང་གི་ད་ཅ་ལག་ཉོས། ངའི་སྤུན་ཀྱག་བུ་གི་ཅ་ལག་ཉོས་ཏེ་ཁོ་རང་ཉིན་བྱས་ངས་ཀྱི་ལ་ཡིན་ཁོ་ལ་ཅ་ལག་དེ་འདྲས་ཉོས་དེ་འདྲས་ཉོས་དེ་འདྲས་ཉོས་ལ་ཚང་མ་ལ་ཡིན་པ་ཁོ་ལ། ཨ་ནི་ཅ་ལག་དེ་ཚོ་ཁ་ས་དེ་ཐབ་ཚང་དེ་ཚོ་པུ་ར་ཁ་ལོ་རེ་ནོ་ཝེ་ཤན་བྱས་ནས་ཀློ་ཛེ་ཊི་དེ་ཚོ་ཁ་ཕྱེ་རྒྱུ་དང་མ་ས་ལ་བཞག་ས་ཧ་ཡང་བཞག་ས་ཨ་ནི་ཀབ་དང་པི་ལེ་ཊི་ཐུར་མ་བཞག་ས་དང་ཚང་མ་བཟོས་ཡོད་ར། ཚང་མ་རེ་ནོ་ཝེ་ཤན་བྱས་ཡོད་རེད། ཨ་ནི་འོ་འདི་ལ་ད་ངེད་ཀྱི་ཐབ་ཚང་ལ་ཁོ་རང་གིས་ཅ་ལག་ཉོས་ཤག་ད་ཁ་ཤས་ཤིག་གསར་པ་ཉོས་ཤག་ཨ་ནི་ངེད་ཀྱིས་འདི་ནས་ཁ་ཤས་ཉོས་ཡིན་པ། ཨ་རྒས་ནི་ང་ཚོ་དེ་ཁྱེའུ་དང་། འོ་འདི་ཉོས་བྱས་ནས་ཏེས་ཁོ་ལ་བསྐུར་བཞག་གོ་བསམ་ས་ནང་ལ་ནང་བྱས། འདི་བྱས་ཨ་ནི་ཁ་སང་ཉི་མ་གཉིས་སྔོན་ལ་རེད། ངེད་ཀྱི་ནང་གི་ཀའུ་ཆི་དང་ཚང་མ་བརྗེ་པོ་རྒྱག་ཡིན་པ་རྒྱ་གར་ལ། ནང་གི་སྔོན་མ་ག་ཅིག་ཀའུ་ཆི་རྙིང་པ་དེ་ང་ཚོ་སྔོན་མ་ང་ཚོ་ལི་ཝིང་རུམ་རྙིང་པ་བྱས། རྙིང་པ་ལ་ནི་པའི་དང་པོ་དང་པོ་ལི་ཝིང་རུམ་དང་ཤོས་བྱས། ཨ་ནི་འོ་དེ་ཉི་མ་ག་ད་ད་ལྟ་ཀའོ་མེན་ལི་ཝིང་རུམ་ཆེ་དེ་ག་ཅིག་ཀའོ་ཅི་དེ་ང་ཚོ་ཕ་ཇོ་ལི་ཝིང་རུམ་ཆུང་བ་དེ་ལ་བཞག་ཡོད་ར། ཨ་ནི་ངས་ཀྱི་ད་ལྟ་ལི་ཝིང་རུམ་ལ་ཀའོ་ཆེན་པོ་ཅིག་ཉོས་ཡོད་ར། སྒོར་མོ་ཕལ་ཆེར་དངོས་གནས་པ་རའི་སི་དེ་བརྩིས་ན་ད་སྒོར་མོ་100000་དང་ལྷག་ཙམ་རེད་ཤག་ར། སྒོར་མོ་1300་ལ་ཡིན་ན་ངའི་སྤུན་ཀྱག་པོ་གི་དངོས་གནས་རེ་གུ་ལར་པ་རའི་སི་དེ་130000་ལ་ཡིན་ན་3000་ལང་གཅིག་ལ་ཚང་མ་སྟ། གང་ཅི་100000་སྒང་ལ་རེད་ཤག་ར་འོ་དེ། ཨ་ནི་དེ་ཉིན་མོ་དེ་ལ་ཁོ་ལ་ཨོ་ཕར་རག་ཤག་ར། དེ་ཉིན་མོ་དེ་ད་ཁོ་ཀའོ་ལྟ་ག་འགྲོ་རེད། ཁོ་ངས་ཀའོ་ལྟ་ག་རྒྱུག་ལབ་པ་ལྟ་ག་འགྲོ། ཀའོ་དེ་རེད་ང་ཚོ་ཨ་ནི་པ་ར་ཤུབས་པ་ར་པི་ཚོ་བོ་ཆ་ན་ཤུབས་པི་ནི་བཀྲུས་ཡང་ཡ་ག་རེ་ཞིག་ད་འོ་འདི་རེད། འོ་དེ་ངས་འོ་དེ་རེ་ཉོས་ལབ་པ་ག་ཅི་ལབ་ན་ཚོ་བོ་ཆ་ན་བཀྲུས་ཡོད་ར། གཞན་པ་དེ་བཀྲུས་མེད་རྒྱུ་དེ་ན་ཉིན་ཆད་ཨ་ནི་དེ་དྲག་པ་འཁོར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 ་བྱས་ནས་བཀྲུས་མེད་བ་ཚོ་བོ་པི་དོ། ཨ་ནི་འོ་འདི་བྱས་ནས། ཨ་ནི་འོ་འདི་བྱས་ནས་ཀའོ་དཔེ་ཆེན་པོ་ཉོས་རེད། ཀའོ་ག་ལོག་ར། ད་དེ་ནས་ཀའོ་དེ་དེ་ནས་ནི་བྱས་ར་དེ་ནས་ནི་བྱས་ནས་པོ་ར་དཔེ་ཆེན་པོ་ཉོས་ར། ཀའོ་ལི་ཝིང་རུམ་གང་ཚང་། འོ་འདི་ཉོས་རེད། ཨ་ནི་ཨོ་ཕར་ལ་ག་ཚོད་རག་ཤག་ལབ་ན་སྒོར་མོ་895་ཙམ་ཞིག 895་ལ་བཏང་ཤག་ད་གང་ཅི་100000་ནས་མ་895་ལ་རག་ཤག་ར། ཨ་ནི་དེ་ག་ལ་སོ་སོ་གི་ད་ཉོ་གི་ཡིན་ལབ་ནས་ད་ཀའོ་འདི་རང་ང་ལ་ཉོ་ང་འདི་རང་ཉོ་གི་ཡིན་ལབ་ནས་ཨ་ནི་ཨེ་ཌི་ཝན་སི་སྒོར་མོ་10000་འདྲ་བོ་སྤྲད་ར། ཨ་ནི་བཞག་བུག་བྱས་ནས་བཞག་ཤག་ར། ཨ་ནི་ནེག་སི་ཊའིམ་འགྲོ་ན་ཨ་ནི་ཁྱོད་རང་895་ལ་རག་ཡོད་ཅོ། འོ་འདྲ་བ་རེད། དངོས་གནས་བྱས་ན་1300་རེད་ལབ་ན་གཅིག་ལ་སོང་འདི་ལ་ཀའོ་ཅི་ལ་ཡིན་ནའི་ད་ཀའོ་ཅི་དཔེ་ཡག་པོ་ཉོས་ཤག་ང་ཀ་ལར་དཔེ་དགའ་སོང་། འོ་དེ་འདྲའི་ཀ་ལར་དེ་ང་དཔེ་དགའ་ཡོད། ཀ་ལར་ཏོག་ཙམ་ཨ་ནི་འདྲ་བོ་ཅོ་ང་ཚོ། ཏོག་ཙམ་ཁ་ལོ་སེ་ཕག་པ་འདྲ་བོ་ཅོ་ཨ། ཏོག་ཙམ་ཇིན་ཇར་གྱི་ཨ་དར་ཀ་ལར་འདྲ་བོ་ཅོ་ཨ། ཁོ་འོ་འདིར་ཉོས། ཨ་དར་ཀ་ལར་གང་ར་ཨ་འདི་ཀའོ་ཅི་དེ་ཏོག་ཙམ་རོབ་རོབ་འདྲ་བོ་ཅོ་ཨ། ཏོག་ཙམ་པེ་པླེན་ཕ་ལེཊ་མེད་པ་བྱས་ཏོག་ཙམ་རོབ་རོབ་འདྲ་བོ་ཅོ་ད། འོ་འདི་སྙིང་རྗེ་མོ་ཉོས་ཤག་ཨ་ནི་འོ་འདྲ་བོ་རེད། འོ་འདི་ཉོས་ཡོད་ར། ནང་ཚང་མ་ད་རེ་ནོ་ཝེ་ཤན་བྱས་ཡིན་པ། གསར་པ་སྒོ་ནས་པ་པུ་ར་ད་གསར་པ་འདྲ་བོ་བཟོས་ར། རྩི་ཕྱི་ལོགས་ནང་ལོགས་པོ་ར་རེ་ནོ་ཝེ་ཤན་བྱས་རྩི་བཏང་ཚང་མ་བྱས་ནས་འགྲོ་སོང་མང་པོ་དཔེ་འགྲོ་སོང་། ད་ཡིན་ན་གལ་མི་འདུག་འགྲོ་སོང་འགྲོ་ན་མིན་ནས་སོ་སོ་ནང་ལ་སོ་སོ་ནང་དེ་ཚ་ཏག་ཏག་བཟོས་བྱས་ན་རྗེས་མ་མ་འོངས་པ་ལ་སོ་སོ་པ་འགྲོ་དགོས་ར། རྒྱ་གར་ལ་སོ་སོ་ནང་བསྡད་ས་དགོས་ར། ཨ་ནི་ནང་སྤྱིར་བཏང་ནས་ནང་ཡག་པོ་དེ་ཡོད་རེད། ང་ཚོ་ཡིན་ན་པས་ད་དུས་ཚོད་ལ་དཔག་པའི་ད་ང་ཚོ་འདི་ཕྱིར་ད་བྱེའུ་རྒྱག་ཡོད་ཞོ། ད་སྔས་མ་སྔས་མ་ང་ཚོ་ང་རྒྱ་གར་ཡོད་དུས་ཁོ་རང་ནས་ཨེ་འདྲས་ཉར་བསྡད་ཡོད་ར། ཡ་ད་འོ་དུན་ཚང་མ་རྙིང་པ་དེ་ཚོ་པུ་ར་གཏོར་བྱས་ཨ་ནི་གང་ཚ་ད་དེང་སང་འདྲ་བོ་པུ་ར་གསར་པ་བཟོས་ཡོད་ར། ཨ་ནི་འདི་ག་ལ་འགྲོ་སོང་དཔེ་འདུག་རྒྱ་གར་ལ་དཔེ་གོང་ཆེན་པོ་ཆགས་ད་དེང་སང་ད་སྔས་མ་འདྲ་བོ་མི་འདུག་ད་གོང་ཆེན་པོ་ཡིན་ན་རེད་ག་རེ་མོ་ག་རེ་ཡིན་ན་པ་ནས་ད་སོ་སོ་ནང་སོ་སོ་གི་ནང་དེ་སོ་སོ་ད་ལྷ་ཏག་ཏག་དེ་འོ་ད་འདི་འགྲིགས་ད་ཀི་ཅན་འགྲིགས་སོང་། ཨ་ནི་ཕྱི་ལོགས་ལ་ཊའིལ་སི་སྟེང་གེ་ཊི་དེ་ཚོ་ཚང་མ་གསར་པ་བཟོས་བྱས་ཡོད་རེད། གེ་ཊི་པ་ནས་དཔེ་གསར་པ་བཟོས་ཡོད་ར། ངས་བྱུང་ན་བྱས་ནས་ངའི་སྤུན་ཀྱག་བུ་ལ་བི་ཌིའོ་བཏང་ལབ་ར། ཐབ་ཚང་ག་ཅིག་བི་ཌིའོ་བཏང་ལི་ཝིང་རུམ་ག་ཅིག་བྱས། ཨ་ནི་ཕྱི་ལོགས་ག་ཅིག་གེ་ཊི་དང་དེ་ཚོ་ཚང་མ་ངས་ཉི་མ་གཅིག་བི་ཌིའོ་ཡག་པོ་ཅིག་བཟོས་ནས་ང་ལ་བཏང་ལབ་ར། ཨ་ནི་འོ་དེ་ངས་ཀྱི་ང་བི་ཌིའོ་བཟོ་དུས་ཙམ་པ་ལ་ངས་དཀྱིལ་མ་དཀྱིལ་མ་ལ་ཏོག་ཙམ་བླུགས་བཞག་ར། ཨ་ནི་དེ་འདྲ་རེད། ངས་ནང་རོ་ཅིག་ཁྱོད་ཚོ་པ་ནི་ད་ཡ་ཡ་ག་ཅིག་རྒྱ་གར་ནང་ག་འདྲས་འདུག་ད་ང་ཚོ་ཉར་མཁན་དང་ཨེ་འདྲས་དེ་མེད་ར། ཡིན་ནའི་བས་ད་འོ་ཏག་ཏག་ཡོད་ར། ཨ་ནི་ང་ཀི་ལི་མེན་ཊའུན་རེད། ཚང་མ་ཧ་གོ་བར་བཞིན་གྱི་རེད། ཧ་མ་གོ་འདུག་ལབ་ཡོད་ད། ཨ་ནི་ནང་དུ་ཚང་མ་ཡག་པོ་བཟོས་ཚར་ཡིན། ད་འདི་བཟོས་འདི་བཟོས་འདི་བཟོས་མང་ཆེ་རབ་ཅིག་བཟོས་ཚར་ཡིན་ར། ད་གོ་རོ་གོ་རོ་རབ་ཅིག་ད་བརྒྱ་ཆ་100་ནས་99%་བར་དུ་ད་པུ་ར་ཀམ་པི་ལིཊ་ཚར་སོང་ར། ད་པུ་ར་ཧྲ་ཏག་ཏག་བཟོས་ཚར་ཡིན། ཨ་ནི་ཨོ་འདྲ་རེད། ད་ད་ལྟ་ཧ་ལས་གལ་ཆེ་དགོས་ས་འདྲ་གལ་བཟོས་དེ་འདྲ་གལ་མེད། ད་ནང་རྩིས་ཚང་མ་བཏང་ཚར་རེད་ར། ད་ལོ་གསར་རྩིས་བཏང་མ་འོ་བ་བྱས། ཁ་ཅན་ན་ཁ་སང་ང་ཚོ་ནང་རྩིས་བཏང་དུས་ཙམ་པ་ལ་ཞོར་དུ་ལ་ཁང་པ་བཟོས་དུས་ཙམ་པ་ལ་ཨ་ནི་ཞོར་དུ་ལ་པ་རྩིས་བཏང་ཤག་ར། ཨ་ནི་འོ་དེ་ད་རྩིས་བཏང་མོ་ད་རྗེས་མ་ལོ་དེ་ལོ་དེ་བཏང་དགོས་མ་རེད། ལོ་གསར་ལ་ད་ཚང་མ་བཏང་ཚར་ར། ད་ནེག་སི་ཡར་འདྲ་བོ་ཅིག་བཏང་ཡ་རེད། འོ་འདྲ་བོ་རེད། ཨ་ནི་བྱུང་ན་ངེད་ཀྱི་སྤུན་ཀྱག་བུ་ལ་པུ་ར་བི་ཌིའོ་དེ་ཚོ་ཕྱི་ལོགས་ག་ཅིག་བི་ཌིའོ་བཏང་། ཨ་ནི་ཐབ་ཚང་ག་ཅིག་བཏང་། ལི་ཝིང་རུམ་བཏང་། ཨ་ནི་ངས་ག་ཅིག་ནང་དེ་ཚོ་བི་ཌིའོ་ཏོག་ཙམ་བརྒྱབ་ནས་ང་ལ་བཏང་རོགས་བྱེད་ལབ་དགོས་ར། ཨ་ནི་འོ་དེ་ངས་ཀྱི་ཁྱོད་ཚོ་རྗེས་མ་ང་བི་ཌིའོ་བཟོ་དུས་ཙམ་པ་ལ་ངས་ཀྱི་དཀྱིལ་མ་ལ་བླུགས་བཞག་གོ། ད་ངས་ག་ཅིག་ནང་རེད་ལབ་ཤོག་ཨོ་ཁེ། ཡ་ཡ། ཨ་ནི་ཨེ་འདྲ་བོ་རེད། ཨ་ནི་ཚང་མ་ལོ་ལ་ད་དེ་རིང་སྐད་ཆ་རིང་པོ་མེད་པ་བྱས། ཨ་ནི་བརྙན་ཐུང་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ངེད་ཀྱི་ཨན་བོག་སིང་དེ་མི་མང་པོ་དགའ་གི་རེད་ར། ཡིན་ན་བས་ཐུགས་རྗེ་གནང་། ཨ་ནི་ཨན་བོག་སིང་ཚང་མ་གི་དེ་ངའི་ག་ཅིག་ཀོན་ཊེན་ཊི་དེ་ཨན་བོག་སིང་འདྲ་བོ་ཆགས་བསྡད་ཤག་ར། ཨ་ནི་བི་ཌིའོ་གཞན་པ་དེ་ཚོ་ནི་ང་ཧ་ལས་དེ་འདྲ་གལ་ཧ་ལས་བཟོས་དེ་འདྲ་གལ་མི་འདུག་མཚམས་མཚམས་ནང་གཙང་མ་བཟོས་འགྲོ་དང་ཁ་ལག་བཟོས་འགྲོ་དང་། ཡང་མཚམས་མཚམས་ཇེག་སན་ཧའི་ཊི་ལ་འགྲོ་འགྲོ་དང་སྲིན་མོ་བཟོས་འགྲོ་ཅིག་ཡོད་ད། ཨེ་འདྲ་ཛ་ར་མེད་འགྲོ་རེད། ད་ང་རང་ག་རེ་བྱེད་དགོས་དེ་ད་ངས་སྟོན་གྱི་ཡོད་ར། ཁྱོད་ཚོ་ལ་ཁྱོད་ཚོ་ལ་ད་ཁ་ལོག་ར་ད། ངས་ག་ཅིག་སབ་སི་ཀ་རའི་བར་དེ་ཚོ་ལ་ད་ང་དེ་འདྲས་བྱེད་ཡིན་དེ་འདྲས་བྱེད་ཡིན། ང་དེ་འདྲས་འགྲོ་ཡིན་ཕར་འགྲོ་ཡིན་ཚུར་འགྲོ་ཡིན་འདི་ཉོ་ཡིན་འདི་ཟ་ཡིན་ད་ང་ལབ་ཡོད་ར། ཁྱོད་ཚོ་ལ་ཨབ་ཊུ་ཌེ་ཊི་ར། འོ་འདྲ་བོ་རེད། ད་དེ་རིང་ང་རང་པ་ནས་སྐོར་དང་། ང་རང་གི་སེམས་པ་ལ་བསམ་རྒྱུ་དེ་ཨེ་འདྲས་ཅིག་ཉོ་དགོས་ཡོད་བསམ་ཨོན་ལའིན་ལ་ལྟ་བསྡད་ཡོད་ཡ། ཡ་ཏག་ཏག་ང་རང་དེ་རིང་ཨོན་ལའིན་ཉོ་མ་དགོས་པ་ཞིག་ནས་རག་སོང་། ཨ་ནི་དེ་རིང་ལམ་འགྲོ་ཡག་པོ་རོགས་ཀྱི་འགྲོ་སོང་ར། ཁ་རེ་དེ་ཊི་ཝི་དེ་ཁོ་རང་ཁོ་རང་ཨོན་བྱས་སོང་། ཁོ་རང་ཁོ་རང་ཨོན་བྱས་སོང་། ཨ་ནི་འོ་འདྲ་བ་རེད། ད་སོ་སོ་གི་ད་བསམ་རྒྱུ་དང་། ཕ་ནས་རྒྱ་གར་ནས་ཚུར་ཨོ་ཌར་སྤྲད་རྒྱུ་དང་ང་ལ་འདི་དགོས་འདི་དགོས་ལབ་ཚང་མ་རག་སོང་ར། ཡག་པོ་དཔེ་བྱུང་སོང་། ཚགས་ཚུད་པོ་བྱས་ནས། ད་འདི་སང་ཉིན་སྐྱེལ་ག་འགྲོ། ཨ་ནི་གོ་མ་ལོ། ཨ་ནི་སང་ཉིན་ག་རེ་ག་རེ་བྱེད་དགོས་འདུག་ངས་སང་ཉིན་འདོན་འདོན་བྱེད་དགོས་ར། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ཨ་ནི་གཟིམ་འཇག་གནང་གོ། ཨ་ནི་དགོང་མོ་བདེ་ལེགས། ང་དངོས་གནས་བྱས་ན་ཁ་སང་བརྙན་ཐུང་འདི་རྒྱ་གར་ནས་བཟོ་དགོས་བསམ་སོང་ཡ། ད་ང་རྒྱ་གར་ནས་བཟོ་ཡོད་ཧ་གོ་དང་མགོ་ཚོས་མི་འདུག་ད་ང་གང་ཞིག་རྒྱ་གར་སྐད་ཆ་ལ་ཁྱུ་ཆ་མར་བདེ་པོ་མི་འདུག་ཀམ་ཕོར་ཊེ་བལ་མེད་རྒྱུ་འདྲ་བོ་ཞིག་འདུག་ར། ཡིན་ནའང་ང་ལྟ་གིན་ད་ག་རེ་བྱེད་ཀྱི་འདུག་ར། ང་ད་རེས་ད་ལྟ་འདི་བི་ཌི་ཡོ་འདི་ད་ང་འདི་འདྲས་བཟོས་བཞག་ཡིན་པ། ཨ་ནི་སང་ཉིན་ག་ཅི་ང་ག་འདྲས་བཟོ་གི་འདུག་ག་རེ་བྱེད་ཀྱི་འདུག་དེ་ངས་རྒྱ་གར་སྐད་རྒྱ་ནས་ཐོག་ནས་བཟོས་བཞག་པ་ཡིན་ན་ཡང་མིན་ན་ག་འདྲས་བྱེད་ང་ལྟ་གི་ལྟ་གི་བྱེད་ཀྱི་ཡིན་ར། སང་ཉིན་ལྟ་དགོས། ད་སང་ཉིན་ག་རེ་བྱེད་ཀྱི་འདུག་ར། སང་ཉིན་ང་ཚོ་ཏོག་ཙམ་སྔ་ཙམ་ཐོན་ཡིན་པ། སྔ་ཙམ་ཇེག་སན་ལ་དེ་བྱས་ཏེ་ཀེ་ནེ་ཊི་ཀཊ་འགྲོ། ཨ་ནི་དེ་ནས་སྔ་ཙམ་མར་ལོག་ཡ་ཡིན། ཨ་ནི་ང་དེ་ནས་སང་ཉིན་དེ་སྔ་པོ་ནང་ལ་ལོག་ན། ཨ་ནི་ང་སྔ་པོ་ལོག་ན་ར། ད་སང་ཉིན་སྔ་པོ་ལོག་ན་ཨ་ནི་ང་ཇེག་སན་ལ་འགྲོ་ནས་སྲིན་མོ་བཟོ་ཡ་ཡིན། ཨ་བུ་ཚ་ལ། སང་ཉིན་ཡང་ཕྱི་པོ་འདྲ་བོ་ཆགས་ཡིན་ན་བྱས་ན་ཨ་ནི་ང་གཟའ་ཟླ་བ་ལ་འགྲོ་ནས་བཟོ་ཡ་ཡིན་ར། འོ་འདི་རེད། ཨ་ནི་ཚང་མ་ལོ་ལ་དེ་རིང་འདི་བརྙན་ཐུང་འདི་སྤྲོ་ཡོང་རེ་བ་ཡོད། བར་བར་ཐེངས་མང་ཞིག་ལ་ཡིན། ཨ་ནི་དགོང་དག་ཨ་ནི་ཚང་མ་ལོ་གཟིམ་འཇག་གནང་གོ། ཨ་ནི་good night།